ལྟ་ཆེན་པོ་རྣམ་གཉིས་ཀྱི་གཞུང་དང་རྗེས་སུ་མཐུན་པའི་དབུ་མའི་ལྟ་ཚུལ་བདུད་རྩིའི་སྙིང་པོ་ཞེས་བྱ་བ་བཞུགས་སོ་ཟེར་ཏེ། འདི་ད་ལྟ་གི་ཡི་གེ་འདི་མཁྱེན་བརྩེ་དབང་པོ་གི་ཚུལ་བསྒྲིགས་ཡོད་ལ་དེ་འདྲ་རེད། དེ་འདིའི་ཁུངས་དེ། མང་ཐོས་བློ་གྲོས་རྒྱ་མཚོ་གི་དེ་ལྟ་ཁྲིད་དེ་ལས་ཡར་གཏུགས་ནས་དུས་ཚོད་བྱས་དེ་ཕུག་དེ་དེ་ནས་འུ་ཚོ་ཤིང་རྟ་ཆེན་པོ་མགོན་པོ་ཀླུ་སྒྲུབ་དང་བྱམས་པ་གཉིས་ཀྱི་གཞུང་ལ་ཐུག་པ་རེད། དེ་ལས་ཤིང་རྟ་ཆེན་པོ་རྣམ་གཉིས་ཀྱི་གཞུང་དང་རྗེས་སུ་མཐུན་པའི་ཟེར་དེ་ཟེར། དེ་ནས་དབུ་མའི་ལྟ་ཁྲིད་བདུད་རྩིའི་སྙིང་པོ་ཞེས་བྱ་བ་བཞུགས་སོ་ཟེར། འདིའི་ནང་གི་རྩ་བ་དེ་གཙོ་བོ་དེ་ཟེར་གྱི་དེ་ཁོ་རྩ་འདོན་བཟོ་ན་བསྟན་རྒྱུ་དེ་དབུ་མའི་ལྟ་བ་གི་སྐོར་དེ་རེད། ད་རང་བཤད་འདོད་ཀྱི་དེ་ཚོ་ཞི་གནས་དེ་ལྟ་བ་གི་སྔོན་འགྲོ་ལ་དགོས་འདུག་ལ་དེ་འདྲ་ཡང་བཤད་སོང་ཟེར། དེ་ཡང་གང་ལྟར་གཙོ་བོ་ཚིག་གི་ལྟ་ཁྲིད་རེད་དེ་ལ་དབུ་མའི་ལྟ་ཁྲིད་བདུད་རྩིའི་སྙིང་པོ་དེ་དཔེར་ན་བདུད་རྩི་འཐུང་བ་ན། དེ་ནས་ནད་རླུང་མཁྲིས་བད་ཀན་ལ་སོགས་པ་འཇིགས་པ་མང་པོ་ལས་སྐྱོབ་ནུས་པ་བཞིན་དུ། སྟོང་ཉིད་རྟོགས་པའི་དེ་ནས་ཤེས་རབ་བདུད་རྩི་ལྟ་བུ་དེ་ཉམས་སུ་བླངས་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སེམས་ཀྱི་ནད་མང་པོ་ཞིག་ཞི་བར་འགྱུར་བ་ཡིན་པས་ན་དེ་ན་བདུད་རྩི་གི་བདུད་རྩི། དེ་ནས་དེའི་ནང་ནས་སྙིང་པོ་ལྟ་བུ་དེ་འདི་ལྟ་བ་གི་ཆ་དེ་ཡིན་པས་དེ་ཁོ་བདུད་རྩི་སྙིང་པོ་ཟེར་ནས་ཞེས་བྱ་བ་ཡོད་དོ། དེ་ནས་གཞུང་དངོས་ལ་དང་པོ་ཆོས་རྒྱལ་དང་རྩོམ་པར་དམ་བཅའ་ནི། ཨོཾ་སྭ་སྭ་སྟེ་ཨོཾ་བདེ་ལེགས་སུ་གྱུར་ཅིག་ཅེས་པ་གོ་བ་ལྟ་བུ་དེ་བཀྲ་ཤིས་པར་གྱུར་ཅིག་ཟེར་ཏེ་ད་འགོ་བཙུགས་འོང་དུས་ལས་བྱ་དེ་ངས་ད་ལྟ་འགོ་བཙུགས་ལ་རེད། འགོ་བཙུགས་འོང་དུས་ལས་དེ་ནས་དེ་བདེ་བླག་གི་ངང་དུ་གྲུབ་ནས་བྱ་འདི་བཀྲ་ཤིས་པ་ཞིག་དང་དོན་འགྲུབ་པ་ཞིག་དེ་འདྲ་ཞིག་འབྱུང་ཐུབ་པ་ཤོག་ཟེར་དེ་འགོ་ལ་དེ་འདྲ་བྱས་རེད། དེ་རུ་ཡིག་ཐོག་ཏུ་བཀོད་དགོས་ཀྱི་དེ་རང་རང་སོ་སོ་གི་དེ་སྦྱོང་འོང་དུས་ད་དཔེར་ན་འདིའི་ནང་ནས་བཤད་པའི་ཞི་གནས་དེ་ཇི་མ་ཇི་བཞིན་ང་རང་གི་ལག་ལེན་བསྟར་ཤེས་པ་དང་། འདིའི་ནང་ནས་བཤད་པའི་ཕྲ་རགས་ཀྱི་ལྟ་བ་དེ་རང་གི་སྒོམ་ཤེས་པ་ཅིག་བྱུང་ན་དེ་བཀྲ་ཤིས་པའི་དོན་དག་འདི་དེ་རེད་ལ་དེ་འདྲ་འགྲུབ་པར་གྱུར་ཅིག་ཟེར་བཀའ་ཐོབ་དེ་དེར། དེ་ནས་གནས་ལུགས་སྤྲོས་པ་བྲལ་བའི་སྟོང་ཉིད་དང་རང་བཞིན་འོད་གསལ་ཟུང་འཇུག་དབུ་མའི་ལམ་འདོམས་མཛད་བཤེས་གཉེན་མཆོག་ལ་གུས་བཏུད་ནས། གུས་བཏུད་ཞེས་པ་དེ་མཆོད་བརྗོད། ཆོས་ཐམས་ཅད་ཀྱི་གནས་ལུགས་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་པ་ཉིད་ངོ་ནས་འཆད་པར་འགྱུར་བ་དེ་དང་། དེ་ནས་སྟོང་གཞི། ངོས་མ་ཟིན་ན་འཁོར་བའི་སྣང་བ་སྣ་ཚོགས་འཆར་ཞིང་ངོས་ཟིན་སོང་ན། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཉེར་ལེན་གྱི་རྒྱུ་དྲང་པོ་ཡིན་མཁན་གྱི་རང་བཞིན་འོད་གསལ་ཏེ། རང་བཞིན་གྱིས་འོད་གསལ་བ་ཞེས་པའི་གོ་བ་ནི། རྐྱེན་གྱི་དབང་གིས་དེ་ལས་དྲི་མ་མང་པོ་རྣམ་རྟོག་མང་པོ་ཞིག་འཕྲོ་འོང་ན་ཡང་། ཁོ་རང་གི་ངོ་བོ་རང་བཞིན་ངོ་མ་དེ་དྲི་མ་དང་ཁ་བྲལ་མི་རུང་བའི་གི་ཆོས་དེ་མ་ཡིན་པ། དཔེར་ན་ཆུ་ལྟ་བུ་ཡིན་ན། གནས་སྐབས་རྐྱེན་དབང་གིས་རྙོག་མ་ཅན་དུ་འགྱུར་འགྲོ་རྒྱུ་ཡོད་རེད་དེ། ཆུ་ཁོ་རང་གི་རང་བཞིན་ངོ་མ་དེ་རྙོག་མ་ཆུ་རྙོག་བསྡད་པ་དེ་མ་ཡིན་པ། ཆུ་དྭངས་ས་ལེ་བ་དེ་ཆུ་ཁོ་རང་གི་རང་བཞིན་རེད་ལ། དེ་ཡིན་དུས་རང་བཞིན་གྱིས་འོད་གསལ་ཟེར་དུས་དེ་འདོད་ཆགས་ཞེ་སྡང་གཏི་མུག་སོགས་འཁྲུལ་བའི་གི་སེམས་འདི་གློ་བུར་གྱི་རྐྱེན་ཞིག་གི་དབང་གིས་བྱུང་བ་ལས། སེམས་ཁོ་རང་གི་རང་བཞིན་དེ་ཆུ་འདྲ་ཅིག་ཡིན་ན། དེ་ནས་ཆུ་དྭངས་མ་གི་བཟོ་ལྟ་འདྲ་སྟེ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་སོགས་ཀྱི་རང་བཞིན་དུ་གྱུར་མེད་པ་དེ་ཡིན་དུས་ལས་རང་བཞིན་འོད་གསལ། དེ་འདྲའི་རང་བཞིན་གྱིས་འོད་གསལ་བའི་སེམས་ཀྱི་གསལ་ཆ་དེ་དང་། གསལ་ཆ་དེ་ཉིད་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བའི་སྤྲོས་བྲལ་ཏེ། མདོར་ན་ཡུལ་སྤྲོས་བྲལ་དེ་དང་ཡུལ་སྤྲོས་བྲལ་ཤེས་པའི་ཡེ་ཤེས་གཉིས་དབྱེར་མེད་པ་ཟུང་དུ་འཇུག་པའི་དབུ་མའི་ལམ་དེ་ནི། འདི་དང་འདི་ལྟ་བུའོ་ཞེས་རང་ལ་འདོམས་པར་མཛད་པའི་དེ་ནི་བཤེས་གཉེན་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་བཏུད། ནས་ཞེས་པ་ནི་དབུ་མ་འདྲེན་པའི་ཚིག་དེ་ད་རེས་སྐབས་ཐོག་ལ་ནས་ཅི་ཞིག་ཟེར། བཏུད་ནས་དེ་ཅི་ཞིག་ཟེར་ན་ཟབ་མོའི་ལྟ་ཁྲིད་བདུད་རྩིའི་སྙིང་པོ་སྤེལ། དེ་མཆོད་བརྗོད་ཟེར་རྒྱུ་འདི་ཚོ་བྲི་རྒྱུ་དེ། དེ་དུས་རྒྱུན་ད་ལྟ་ཕྱོགས་གཅིག་ནས་དེ་ནི། རྩོམ་པ་པོ་གི་མཁས་པ་རང་ཉིད་ཀྱང་། དེ་ནས་ཆོས་དེ་དང་ཆོས་ཀྱི་བརྒྱུད་པ་དང་། དེ་ནས་རང་གི་བླ་མ་སོགས་ལ་དེ་ནས་སོགས་ཡུལ་དམ་པ་དེ་ལ་གུས་པ་ཤེས་མཁན་གྱི་དེ་མཚོན་འོང་དུས་དེ་སྐྱེས་བུ་དམ་པ་ཉིད་དུ་མཚོན་ནུས་པ་དང་། དེ་ནས་རྩོམ་པའི་བསྟན་བཅོས་འདི་བར་ཆད་མེད་ཅིང་རྩོམ་མཐར་ཕྱིན་པ་ལ་སོགས་པ་ད་དེ་འདྲ་གི་དགོས་པ་ཡོད་དུས་ལས་མཆོད་བརྗོད་དེ་འདྲ་བྱས་ནས་དེ་ཟབ་མོའི་ལྟ་ཁྲིད་བདུད་རྩིའི་སྙིང་པོ་སྤེལ་ཞེས་པ་དེ་རྩོམ་པར་དམ་བཅའ་རེད། འདི་ལ་གསུམ་དུ་སྦྱོར་བ་ལྷག་མཐོང་གི་སྟེང་དུ་ཞི་གནས་བསྒོམ་པ། དངོས་གཞི་སོམ་ཉི་ལས་འོངས་པའི་ལྷག་མཐོང་དབུ་མའི་ལྟ་བ་སྒོམ་ཚུལ། མཇུག་བརྟན་པ་ཐོབ་ནས་ཞི་ལྷག་ཟུང་འབྲེལ་དུ་ཉམས་སུ་བླང་བའོ། དེའི་ནང་ནས་དང་པོ་ནི། ཉེས་པ་ལྔ་སྤོང་ཞིང་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་བསྒོམ་པ་དང་། སེམས་གནས་པའི་ཐབས་དགུ་ཡི་སྒོ་ནས་བསྒོམ་པའི་ཚུལ་གཉིས་བཤད་པ་ནི། དང་པོ་ལྟར་ན་ཏིང་ངེ་འཛིན་བསྒོམ་པ་ལ་ཉེས་པ་ལྔ་ངོས་ཟིན་དགོས་ཤིང་། ཉེས་པ་ལྔ་དེ་ངོས་ཟིན་ཟིན་ད་སྒོམ་ནས་རེ་ཞིག་སྒོམ་འོང་དུས་ངོས་ཟིན། དེ་ཟིན་ནས་དེ་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་བསྟེན་པ་གནད་དུ་ཆེ་བ་ཡིན། དེའང་ཉེས་པ་ལྔ་ནི་བྱམས་པས། ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་ཉེས་པ་ལྔར་འདོད་དོ་ཟེར་དུས། ལེ་ལོ་དང་གཅིག་གདམས་ངག་བརྗེད་པ་དང་གཉིས། བྱིང་རྒོད་གཉིས་གཅིག་ལ་བརྩིས་འདུག་དེ་དང་གསུམ། འདུ་མི་བྱེད་པ་དང་བཞི། འདུ་བྱེད་པ་དང་བཅས་ཏེ་ལྔ། དེ་དག་ཉེས་པ་ལྔར་འདོད་དོ་ཞེས་པ་ལྟར། ཞི་གནས་བསྒོམ་པ་ལ་མི་སྤྲོ་བའི་ལེ་ལོ། དེ་བཟུང་དུས། དང་པོ་ཞི་གནས་སྒོམ་གྱི་དེ་ལ་རང་ལ་མོས་པ་འདྲ་མེད་དགའ་བ་འདྲ་དེ་མེད་ན་དེ་ལེ་ལོ་ཟེར་དེ་ཟེར་ལ་དེ་ནས་དོན་གཉེར་འདྲ་དེ་མེད་སོང་། དེ་ཡིན་དུས་དེ་ནི་ཞི་གནས་སྒོམ་ཟེར་གྱི་དེ་སྤྱིར་བཏང་ལྷག་མཐོང་གི་ལྟ་བ་རྒྱུད་ལ་སྐྱེ་བ་ལ་མེད་དུ་མི་རུང་བའི་ཆོས་རེད་ལ། སྒོམ་གྱི་རྒྱུ་མཚན་དུ་བཟུང་དེ་ལ་ཡོངས་རྫོགས་ཀྱི་སྟེང་དུ་ཞི་གནས་རེད། དེ་ཞི་གནས་ཟེར་གྱི་དེ་ལ་སྤྲོ་བ་ཡོང་གི་རེད། དེ་ཡིན་དུས་སྤྲོ་བ་མེད་སོང་ན་ལེ་ལོ་རེད། དེ་ཉེས་པ་ལྔ་ཡིན་གཅིག་ཡིན་དུས་དེའི་གཉེན་པོ་ལ་ད་གཞན་དུ་འགྱུར་བ་ལྟ་བརྒྱའི་འདུ་བྱེད་བརྒྱད་ཀྱི་ནང་ནས་ཚོགས་གཅིག་འདི་ལ་བསྟེན་ཡོང་གི་རེད། དཔེར་ན། དེ་ནས་སྤྲོ་བ་དང་། དེ་བཞིན་དུ་དད་པ་དང་ཡིད་ཆེས་དང་། དེ་ཚོ་ཚང་མ་གི་དེ་ནས་བློ་དེ་ཚོ་ཁ་བཞག་དགོས་རེད། དེ་ནས་ཞི་གནས་སྒོམ་པ་ལ་སྤྲོ་འོང་གདམས་ངག་གི་གནད། ཤེས་བཞིན་གྱི་བྱ་ར་བྱེད་སྟངས། དྲན་ཤེས་ཀྱི་དམིགས་པ་མི་བརྗེད་པ་བཟོ་སྟངས་སོགས། གདམས་ངག་གི་གནད་དམིགས་པ་དེ་ནི་བརྗེད་ནས་དམིགས་པ་མི་གསལ་བ། ཡང་ན་དེ་མ་བརྗེད་ཀྱང་སྒོམ་པའི་ཚེ་ན་བྱིང་བའམ་རྒོད་པ་གང་རུང་དུ་ཤོར་བ། གཉེན་པོ་བསྟེན་མ་ཐུབ་ནས་ཤོར་སོང་། བྱིང་རྒོད་དུ་ཤོར་བའི་ཚེ་ན་དེ་སྤོང་བའི་གཉེན་པོ་འདུ་མི་བྱེད་པ་སྟེ། བྱིང་རྒོད་དུ་ཤོར་འོང་དུས་ད་བྱིང་ན་དམ་པའི་ཡོན་ཏན་དྲན་པ་དང་རྒོད་ན་ཚེ་མི་རྟག་པ་སོགས་དེ་ཚོ་ལ་བློ་སྦྱོང་ནས་ཚུར་གཉེན་པོ་བསྟེན་དགོས་ཀྱི་ཡིན་པ་ལ། དེ་སྤོང་བའི་གཉེན་པོ་འདུ་མི་བྱེད་པ། བྱིང་རྒོད་ཞི་བའི་ཚེ་ན་རྩ་བའི་དམིགས་པ་ལ་གནད་དུ་མི་བསྣུན་པར་དེ་ཞི་བྱེད་ཀྱི་གཉེན་པོ་དེ་ལ་ཧ་ཅང་འདུ་བྱེད་པ་སྟེ། ད་དཔེར་ན། དམིགས་པ་མེ་ཏོག་གི་སྟེང་དུ་གཏད་འོང་དུས། མེ་ཏོག་ལྟ་བུའི་སྟེང་དུ་གཏད་འོང་ཁ་བྱས་ན་དེ་ལ་གནད་རུང་མི་བཟོ་ནས་ཤེས་པ་ཡུལ་གཞན་མ་ལ་འཕྲོ་འོང་དུས། སླར་མེ་ཏོག་གི་སྟེང་དུ་ཚུར་བསྒྲིམས་ནས་བཞག་དགོས་ལེ་རེད། སླར་མེ་ཏོག་གི་སྟེང་དུ་ཚུར་བསྒྲིམས་ནས་བཞག་འོང་དུས། གནད་ལས་དུ་མཉམ་དུ་བློ་ག་ལེ་ནས་རང་སོར་ལྷོད་དགོས་ལེ་རེད། དེ་ལྷོད་མ་ཐུབ་པ། གཉེན་པོ་བསྟེན་ཐེངས་ཁོ་ནས་སྒྲིམ་ཤེས་མ་ཟེར་ནས་འགྲོ་ཚུལ་དེ་འདྲ་བཟོ་དགོས་ན་མི་འགྲིག་དུས་དེ་ཞི་བྱེད་ཀྱི་གཉེན་པོ་ལ་ཧ་ཅང་འདུན་པ་སྟེ་འདུ་བྱེད་པ་སྟེ་ལྔ་ངོས་ཟིན་པ་གནད་དུ་གཅེས་ཚོགས་གསུངས། དེ་སྤོང་བའི་ཐབས་འདུ་བྱེད་བརྒྱད་ནི་བྱམས་པས་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དུའོ། གདམས་ངག་བརྗེད་པར་མ་གྱུར་ཏེ་བྱིང་དང་རྒོད་པ་རྟོག་པ་དང་དེ་སྤོང་མངོན་པར་འདུ་བྱེད་དོ་ཞེས་སོགས་རྣམ་པར་འཇུག་པའོ་ཞེས་པ་དང་རྩོལ་བའི་གནས་འདུན་པ་དང་འདུན་པ་ལ་གནས་པ་རྩོལ་བ་དང་འདུན་པའི་རྒྱུ་དད་པ་དང་། རྩོལ་བའི་འབྲས་བུ་ཤིན་སྦྱངས་ཏེ་གཞི་དེ་ནི་ལེ་ལོ་གི་གཉེན་པོ་ཡིན་ལ་གསུངས་ཡོད། རྩོལ་བའི་གནས་འདུན་པ་དང་ཟེར་དུས། དེ་ནས་ཞི་གནས་ལ་རྩོལ་བའམ་འབད་རྩོལ། བརྩོན་པ་ཚུལ་བཟོ་རྩལ་གྱི་གནས་དེ་ཞི་གནས་དེ་འདྲ་སྒྲུབ་སྒོམ་ཉམས་སུ་ལེན་དྲན་དེ་ལ་མོས་པའམ་འདུན་པ་ཡོད་ཀྱི་དེ། འདུན་པ་ལ་གནས་པ་དེ་དེ་ནས་ད་ནི་སུ་འབད་རྩོལ་བཟོ་རྒྱུ་དེ། འདུན་པ་གི་རྒྱུ་དེ་དད་པ་དེ་འདིའི་སྐབས་ཐོག་གི་དད་པ་དེ་གཙོ་བོ། ཞི་གནས་དེ་ཡོན་ཏན་ཚང་མ་གི་རྟེན་རེད་ཟེར་གྱི་དེ་ངོ་མ་ཡིན་གཞི་ཡོད་ལེ་རེད་དྲན་ནས་ཡིད་ཆེས་ཐུབ་པ། དེ་ནས་ཞི་གནས་ལ་ཕན་ཡོན་དེ་དང་དེ་འདྲ་ཡོད་ཟེར་འོང་དུས་ལ་དེ་ལ། དེ་ནས་ཕན་ཡོན་ཡོད་པ་དེ་ལ་ངོ་མ་དེ་འདྲ་ཡིན་ལེ་རེད་གོ་ཟེར་ནས་ཡིད་ཆེས་ཡོད་པ། ད་དེ་གཙོ་བོ་དེ་དད་པ། དེ་ནས་རྩོལ་བའི་འབྲས་བུ་ཤིན་ཏུ་སྦྱངས་པ་དེ། དེ་ནས་མོས་པ་ཡོད་ཡིད་ཆེས་ཡོད་དད་པ་ཡོད། དེ་འདྲ་འདྲ་ཅིག་རེད་ནས་རྒྱུད་དུ་ཚུར་ལས་སུ་རུང་བ་ཅིག་རེད་འོང་ན། དེ་ནས་ཁོ་ཤིན་སྦྱངས་ཏེ། སེམས་གཏོང་འགྲོ་གང་དེ་ལ་རང་དབང་ཡོད་མཁན་རེད་ནས་ཤིན་སྦྱངས་ཏེ་གཞི་དེ་གཞི་དེ་ལེ་ལོའི་གཉེན་པོ་ཡིན་ལ། གདམས་ངག་བརྗེད་པའི་གཉེན་པོ་དེ་ད་མི་བརྗེད་ལས་བཟོ་ནས་ཡང་ནས་ཡང་དུ་བསམ་གཏན་སུ་དྲན་རྒྱུ་དེ་ལ་མི་བརྗེད་པའི་གཉེན་པོ་དྲན་པ་དང་། བྱིང་རྒོད་ཀྱི་སྐྱོན་བྱུང་མ་བྱུང་བྱ་ར་བྱེད་པའི། དྲན་པ་རྒྱུན་བྱུང་ཤེས་བཞིན་དང་གསུངས་རེད། བྱིང་རྒོད་ཀྱི་སྐྱོན་བྱུང་མ་བྱུང་བྱ་ར་བྱེད་པའི་ཤེས་བཞིན་དང་ཟེར་ན་ཆོག་ས་རེད། འདི་རེད་རྒྱུ་དང་། དེ་བཟོ་འོང་དུས། དེ་ནས། འདི་ད་དེ་རེད། ཤེས་བཞིན་ཟེར་རྒྱུ་དེ། དྲན་པ་ཟེར་རྒྱུ་དེ། ད་ལྟ། དཔེར་ན་ད་ནང་ལེ་ལོ་གི་གཉེན་པོ་འདྲ་ཅིག་ལ་བཤད་དགོས་ན། རང་གི་ཞི་གནས་སྒོམ་པ་ལ་སྤྲོ་བ་མེད་འོང་དུས། དེ་ལ་ཐབས་ཤེས་ནང་དང་དེ་དོན་འགྲུབ་ཀྱི་སྒོམ་དགོས་དེ་ནས་དྲན་ནས་དེ་བརྗེད་མི་བཅུག་ནས་དྲན་རྒྱུ་ལ། མ་བརྗེད་ལས་བཟོ་རྒྱུ་དེ་རེད། དེ་ནས་ཤེས་བཞིན་ཟེར་རྒྱུ་དེ་རགས་པ་རགས་པ་བྱེད་དགོས་ན་ཕ་ང་རང་ལས་ཀྱི་བསམ་པ་དེ་ལ་དུས་རྒྱུན་པར་རང་གི་དོན་འགྲུབ་ཟེར་ནས་ཕར་ཅིག་བལྟས་ནས་ད་ལྟ་རང་གི་ཅི་དྲན་འདུག་དུ་དྲན་ལུགས་ཅི་འདྲ་ཞིག་ནས་དྲན་ཡོང་དུས་ཁ་སང་ངས་ཅི་དྲན་ཟེར། ད་ལྟ་ད་ལྟ་ཅི་འདྲ་ཅིག་དྲན་འདུག་ད་ལྟ་ད་ལྟ་ཅི་བསམ་གྱིན་འདུག་བལྟས་ནས་རང་གི་བློ་དེ་དོན་འགྲུབ་ཟེར་ཕར་ཅིག་བལྟ་འོང་དུས། དེ་བལྟ་འདུག་རྫས་ཀྱི་ཆ་ཅིག་འདུག་ལས། ང་རེ་ངས་ད་ལྟ་ག་ན་བསམ་བློ་གཏོང་འདུག་བློ་དེ་ག་ན་དམིགས་པ་འདི་གཙོ་བོ་ཅི་ལ་གཏད་འདུག་དཔེར་ན་ད་ལྟ་ངས་འདྲ་ཞིག་བཤད་འདུག་ལས། བཤད་འདུག་གི་སྒྲ་དེ་ལས་ང་རང་གི་ཡིད་དེ་གཏད་འདུག་དང་། ཡང་ན་དེ་མེད་ས་ཅིག་ལ་ཁ་ཐུག་བསམ་བློ་སེམས་ཀྱི་ཁ་ཅིག་གཏོང་བསྡད་འདུག་དེ་འདྲའི་ཞིག་ནས་ཕར་ཅིག་བལྟ་འོང་དུས་ལས། ཤེས་འདུག་ཟེར་བྱ་ར་བཟོ་ཟེར་ལྟ་འདུག་འདུག་ཤེས་འདུག་ཟེར་གྱི་འདུག་ལས་དེ་ལ་ཤེས་བཞིན་ཟེར་མི་ཤེས་ཀྱི་ཅོ་དེ་རེད། དེ་འདྲའི་ཞིག་ནས་བལྟ་འོང་དུས་དེ་དམིགས་པ་གཏད་དགོས་ས་དེ་ལ་གཏད་འདུག་དང་གཏད་མི་དགོས་ས་ཅིག་ལ་གཏད་འདུག་དེ་ངོས་ཟིན་འོང་དུས་དེ་ནི་བྱིང་རྒོད་ངོས་ཟིན་ནས་དེ་སྤོང་བའི་གཉེན་པོ་ནི་སེམས་པ་སྟེ། དེ་ནས་བྱིང་མི་བཅུག་ནས་ཚུར་དམིགས་པ་ལ་ཚུར་ལྷན་ཡོང་། བྱིང་ན་དགའ་བར་འགྱུར་བ་དང་། རྒོད་ན་སྐྱོ་བར། བྱིང་ན་དགའ་བར་འགྱུར་བ་དང་རྒོད་ན་སྐྱོ་བར་འགྱུར་བའི་གཉེན་པོ་མངོན་པར་འདུ་བྱེད་པའོ་གསུངས། བྱིང་རྒོད་ཞི་བའི་ཚེའང་གཉེན་པོ་ཧ་ཅང་མངོན་པར་འདུ་བྱེད་པའི་གཉེན་པོ་ནི་འདུ་བྱེད་དང་ཡོད་དེ། དེ་ཤེས་ན་རྩ་བའི་དམིགས་པ་ལ་སེམས་མ་གཏོད་དགོས་པ་དེ་ལྟར་ཤེས་པར་བྱས་ནས་སྒོམ་པའི་དམིགས་རྟེན་ཡོད་མེད་གཉིས་ལས། ལས་དང་པོ་པས་རང་གི་ནང་དུ་ མེ་ཏོག་སྔོན་པོ་འདབ་མ་འབུམ་ལྡན་དང་འདབ་མ་འབུམ་ལྡན་དུ་ག་རུ་ཅི་ཟེར་གི་རུ་གུ་ད་མཚོན་བྱེད་འདྲ་ཡིན་ས་རེད། དེ་འདབ་མ་བཞི་རེ་འདྲ་བཞི་རེ་ཅན་དུ་བྲིས་རེ་ལ་འདྲ་གི་ཕྱག་ལེན་ལ། དེ་བྱུང་དུ་འདབ་མ་བཞི་པ་དེ་དབུས་སྔོ་ལ་རིམ་གྱིས་མཐའ་ན་ཇེ་ཤར་ཇེ་ཤར་རེ་སོང་དེ་འདྲ་བཟོ། དེ་ནས་ཐུར་མ་དེ་འདྲ་ཁ་བཀབ་ཐལ་དེ་ན་སོང་དེ་འདྲ་བཟོ་ར་འདྲ་གསལ་དུ་བྲིས་པ་ལྟ་བུ་ཡང་གང་ཡང་རུང་དངོས་པོ་འཆར་བདེ་བ་ཞིག་ལ་དམིགས་པ་གཏད་དེ། ཐོག་མར་སྐྱབས་ཡུལ་གསལ་བཏབ་ལ་སྐྱབས་སུ་འགྲོ་བ་དང་། ད་སྐྱབས་ཡུལ་གསལ་བཏབ་ཐམས་ཅད་དུས་རྒྱུན་ལྟར་དུ་བྱེད། མདུན་གྱི་གནས་ཁང་འདི་ཉིད་ཐ་མལ་གྱི་སྣང་བ་མ་ཡིན་པ། དེ་ནས་ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི། དེ་ནས་ད་ལྟ་འདི་གི་བཻ་ཌཱུརྱ་ས་གཞི་ལ་གསེར་གྱི་རིགས་མེ་ལོང་རིས་སུ་བྲིས་པ་གནས་ལ་གནས་ཤིང་གཏན་ལ་ཕབ་པ་ལ་སོགས་པ། བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལམ་མེ་གྲུ་གསུམ། དེ་ནས་དང་པོ་གནས་ཕུན་སུམ་ཚོགས་པ་དེ་འདྲ་གསལ་བཏབ། དེ་ནས་དེ་ཡི་དབུས་སུ་དཔག་བསམ་གྱི་ཤིང་། དེ་ནས་ཡལ་ག་ལོ་མ་འབྲས་བུ་སོགས་ཕུན་སུམ་ཚོགས་པ། དེ་ཡལ་ག་གི་ཤག་ཅིག་བྱས་པའི་དབུས་ཀྱི་འདབ་མ་དབུས་ཀྱི་དེ་ནང་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། དེའི་སྟེང་དུ་པདྨ་དང་ཟླ་བའི་གདན། དེའི་སྟེང་དུ་རྒྱལ་བ་རྡོ་རྗེ་འཆང་སྐུ་མདོག་སྔོན་པོ་སྟོན་གྱི་ནམ་མཁའ་དྭངས་པ་ལ། དྭངས་པ་ལྟ་བུ་ལ་རིན་པོ་ཆེ་དང་དར་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་པ། ཕྱག་གཡས་གཡོན་གཉིས་ལ་རྡོ་རྗེ་དང་དྲིལ་བུ་སྣ་ཐག་སོགས་འཛིན་པ། དེ་ནས་ཐུགས་རྒྱུད་ལ་མཁྱེན་བརྩེ་ནུས་གསུམ་སོགས་ཀྱི་ཡོན་ཏན་ལྡན་ཞིང་། ད་ལྟ་རྡོ་སྐུ་དང་ས་སྐུ་ལྟ་བུ་སེམས་མེད་བེམ་པོ་ཅན་དེ་འདྲ་ཡང་མ་ཡིན་པ། དེ་བཞིན་དུ་མཐོང་ག་ལ་སོགས་པ་འདི་འདྲ་ལྟ་བུ་ཁ་དོག་རས་གཞིའི་ངོས་ལས་ལེབ་དེ་ལེབ་ཀྱི་ལེབ་ལེབ་དེ་འདྲ་མ་ཡིན་པ། མདོར་བསྡུ་ན་རྒྱལ་བ་རྡོ་རྗེ་འཆང་སྐུ་ངོ་མ་དེ་ཐུགས་རྒྱུད་ལ་མཁྱེན་བརྩེ་ནུས་གསུམ་སོགས་ཀྱི་ཡོན་ཏན་ཡོད་ཅིང་། དེ་བཞིན་དུ་རྒྱལ་བ་རྡོ་རྗེ་འཆང་སྐུ་མཚན་དཔེ་བྱད་སོགས་ཐུགས་ཇི་ལྟ་ཇི་སྙེད་སུ་མཁྱེན་ཞིང་གསུང་གསུང་དབྱངས་ཡན་ལག་དྲུག་ཅུའི་བདག་ཉིད་ཅན་ཏེ། སྐུ་ངོ་མ་དེ་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་དེ་ན་བཞུགས་ཏེ་ཡོད་དེ། དེ་སྐྱབས་གནས་ཐམས་ཅད་འདུས་པའི་ངོ་བོ་ཡིན། དེ་བླ་མ་ཟེར་ན་དེ་ཡིན། ཡི་དམ་ཟེར་ན་དེ་ཡིན། ཆོས་སྐྱོང་ཟེར་ན་དེ་ཡིན། ནོར་ལྷ་ཐམས་ཅད་དེ་སྐྱབས་གནས་ཐམས་ཅད་འདུས་པའི་ངོ་བོ་དེ་དེ་ཡིན་དྲན་ནས། དེ་ཟེར། དེ་ནི་དེ་ལ་རྗེས་སུ་བཤད་ན། གཡས་ཀྱི་འདབ་མ་གི་ཐོག་ཏུ་སངས་རྒྱས་ཤཱཀྱ་ཐུབ་པས་མཚོན་པའི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད། རྒྱབ་ཀྱི་འདབ་མ་གི་ཐོག་ཏུ། དེ་ནས་དམ་པའི་ཆོས་མཚོན་བྱེད་གསུམ་རྒྱལ་བའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གསུང་གླེགས་བམ་ཆོས་ཚིག་བྲག་རི་བརྩེགས་པ་ལྟ་བུ་རྒྱབ་ཕྱོགས་ལ་བསྒོམ། གཡོན་ཕྱོགས་ཀྱི་འདབ་མ་གི་ཐོག་ཏུ། འཇམ་དཔལ་དང་བྱམས་པ་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད་ཀྱིས་མཚོན་པའི་བྱང་སེམས་འཕགས་པའི་དགེ་འདུན། མདུན་གྱི་འདབ་མ་ལ་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས། མཐའ་སྐོར་དུ་མཁའ་འགྲོ་ཆོས་སྐྱོང་ནོར་ལྷ་ལ་སོགས་པ་བསམ་གྱིས་མི་ཁྱབ་པ། དེ་ནི་བརྒྱུད་པའི་བླ་མ་དང་བཅས་པ་དག་དེ་འདྲ་ཞིག་བསྐོར་བསྡད་པ་དམིགས་ནས། དེ་ནས་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་ནས་རེ་ཟུང་དུ་ཇི་སྲིད་ཇི་སྙེད་པ་ལ་ཇི་སྙེད་པའི་དཔལ་ལྡན་བླ་མ་དང་མ་རྣམས་ལ་སྐྱབས་སུ་མཆིའོ། ཟེར་འོང་དུ་རྒྱལ་བ་རྡོ་རྗེ་འཆང་དང་རང་གི་བླ་མ་དབྱེར་མེད་པ་ལ་གསོལ་བ་རྩེ་གཅིག་ཏུ་བཏབ། དེ་ནས་དེ་བཞིན་དུ་ལས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། ཟེར་འོང་དུ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བདག་ཅག་རྣམས་ལ་བཀའ་དྲིན། གཞན་སངས་རྒྱས་གང་དང་མི་མཚུངས་པ་དེ་སྟོན་པ་ཤཱཀྱ་ཐུབ་པ་ཡིན་གྱི་ལས། དེ་ནི་སྟོན་པ་ཤཱཀྱ་ཐུབ་པ་གཙོ་བྱས་པའི་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཡོངས་སུ་རྫོགས་པ་དེ་ལ་དམིགས་པ་སྟེ། དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་འོང་དུས་ལས། ལུང་དང་རྟོགས་པས་བསྡུས་པའི་ཆོས། དེ་ནི་དེ་རེད་དེ་མཚོན་བྱེད་རྒྱ་གི་གླེགས་བམ་དེ་ལ་དམིགས་པ་སྟེ། དེ་ནི་དགེ་འདུན་རྣམས་ལ་སྐྱབས་སུ་མཆི་ཟེར་འོང་དུས་བྱམས་པ་དང་འཇམ་དབྱངས་ལ་སོགས་པས་མཚོན་པའི་ས་ཐོབ་ཀྱི་བྱང་སེམས་འཕགས་པ་དེ་ཚོ་ཚང་མ་ལ་སྐྱབས་སུ་འགྲོ་བ་དེ་བྱས་ནས། དེ་འདྲ་ཞིག་ནི་སྐྱབས་འགྲོ་ཚ་ཁ་སེང་འགྲོ་ནི་དེ་བཟོ། དེ་སྐྱབས་སུ་འགྲོ་མཁན་ཡང་གཡས་སུ་བྱ་ད་རེས་ཀྱི་ཕར་གཡོན་དུ་བྱ་ད་རེས་ཀྱི་མ། དེ་འདི་ད་ལྟ་བློ་སྦྱོང་ཅུང་ཟད་དོ་དཀའ་དཀའ་འདུག་དེ་ཚོ་ད་རེས་ཆེད་གཏད་བསམ་པ་བཟང་པོ་འདི་ཡག་པོ་བྱུང་ན་དྲན་མི་ཐུབ་འདུག་ས་དེ་ཚོ་ད་ལྟ་ཆེད་གཏད་བཟོ་ནས་འདོན་ཁ་ངོས་དེ་རང་རེ་དགའ། དེ་ནས་རྒྱབ་ཕྱོགས་སུ་རིགས་དྲུག་གི་སེམས་ཅན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ས་གཞི་ཆེན་པོ་ལ་ཁྲོམ་ཚོགས་པ་བཞིན་དུ་དེ་འདྲ་བྱས་ནས་ས་བཏབ་ནས་འོ་དེ་འདྲ་བྱས་ནས་དགའ། དེ་ནས་སྐྱབས་འགྲོ་ཅི་ལྟར་རེ་ནས་སོ། དེ་ནས་མཐའ་སྐྱབས་འགྲོ་བསྡུ་སྟངས་མཐའ་བསྡུ་སྟངས་དེ་ཚོ་ཚང་མ་དང་མཇུག་ལས། དེ་ནས་ཞེན་པ་ཞི་རགས་ཀྱི་གསོལ་འདེབས་བཟོ་རྒྱུ་སུ་ད་རྒྱུན་དུ་སྐྱབས་འགྲོ་གི་ཁྲིད་ཀྱི་ལྟར་དུ་བྱས། དེ་ནས་གསོལ་བ་འདེབས་པ་དང་ལྷག་ཏུ་དེ་ནས་གསོལ་འདེབས་ཀྱི་སྐབས་ལ་ད་རེས་འདྲ་ཅིག་ཡིན་ན། འདི་ཞི་གནས་སྒོམ་ས་དེ་སུ་ཐུག་འོང་དུས་ཞི་གནས་སྒོམ་སྟངས་ཇི་མ་ཇི་བཞིན། མདོ་རྒྱུད་བསྟན་བཅོས་ནང་ལ་བཤད་བདེ་ལེགས་ཀྱི་ཞི་གནས་ཀྱི་སྒོམ་སྟངས་ངོ་མ་ཅིག་ངས་ཤེས་ཐུབ་པར་ཤོག་ཟེར། དེ་བཞིན་དུ་དུས་གསུམ་གྱི་སངས་རྒྱས་ཚང་མ་གི་སྒོམ་བསྡད་པ་དེ་སྔ་སྒོམ་མྱོང་བསྡད་མཁན། བླ་མ་བརྒྱུད་པ་ཐམས་ཅད་ཀྱི་ཉམས་སུ་མྱོང་བསྡད་ལེགས་ཀྱི་དེ་འདྲའི་གི་ཞི་གནས་ཀྱི་ཏིང་ངེ་འཛིན་ངོ་མ་གང་ཡིན་པ་དེ་རང་གི་རྒྱུད་ལ་ད་ལྟ་ཉིད་དུ་སྒོམ་ཤེས་པ་དང་ད་ལྟ་ཉིད་དུ་སྒོམ་ཐུབ་པ་ཤོག་ཅེས་པའི་གསོལ་འདེབས་ཤིག། དེ་ནས་སེམས་བསྐྱེད་པ་དང་སྟེ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད། དེ་ནས་ཐུན་མོང་གི་བློ་སྦྱོང་དལ་འབྱོར་རྙེད་དཀའ་ཆོས་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་སོགས་བདག་གིས་ཀྱི་རྒྱུད་ལེགས་པར་བཟུང་ནས་ཐུན་མོང་གི་བློ་སྦྱོང་ཇི་ལྟར་བགྱིས་པའི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་སྒོ་དུ་མ་ནས། ཡིད་ལ་བྱས་ཏེ་ཉམས་ལེན་དངོས་ནི་བླ་མ་དང་ཆོས་ལ་ཡིད་ཆེས་པའི་དད་པ་བསྐྱེད། དེ་ནས་དད་པས་དྲངས་ཏེ་ཆོས་ལ་འདུན་པ་ཤུགས་དྲག་ཏུ་བསྐུལ། དེ་ལ་བརྟེན་པའི་ཆོས་བྱེད་འདོད་སྤྲོ་སེམས་ངེས་པའི་བརྩོན་འགྲུས་བརྩམས། དེའི་འབྲས་བུ་ལུས་སེམས་ལས་སུ་རུང་། ད་དེ་བྱུང་ན། སོགས་དེ་དག་ཞི་གནས་ལྟ་བུའི་ཆོས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དབུ་མའི་ལྟ་བ་དེ་ཚོ་ནི་བྱིན་རླབས་ཆེན་པོ་ཡོད་པ་དང་དེ་ཚོ་རང་གིས་ཤེས་དགོས་འདུག་བསམ་ནས། དེ་ཚོ་ཉམས་སུ་བླངས་པ་ལས་དེ་ནས་མ་འོངས་པ་ན་ཡོན་ཏན་ཕུན་སུམ་ཚོགས་པ་འབྱུང་རྒྱུ་ཡོད་པ་སོགས་ལ་ཡིད་ཆེས་ཆེན་པོ་ཙམ་བཟོ་རྒྱུ་དེ་གཏན་འཁེལ་ཆེ་རེད། དེ་ནས་དེ་བཞིན་དུ་ལ་བླ་མ་ལ་གསོལ་འདེབས་བཟོས་མོས་གུས་སྦྱོང་དེ་འདྲ་རྒྱུ་བཟོས་འོང་ན། དེ་ནས་བརྒྱུད་པའི་བླ་མ་རྣམས་དང་དེ་ནས་ཕྱོགས་བཅུའི་སངས་རྒྱས་ཚང་མ་དེ་ཚོ་ཚང་མ་གི་ཐུགས་སྲས་དང་སྨོན་ལམ་རང་རང་སོ་སོ་གི་དེ་ནས་བག་ཆགས་སད་རྒྱུ་དེ་ཚོ་སྣ་ཚོགས་པ་ལ་བརྟེན་ནས་དེ་མྱུར་དུ་དེ་ནས་རང་གི་རྒྱུད་ལ་འགྱུར་བ་འདྲ་ཞིག་དང་། དེ་བཞིན་དུ་སྤྱིར་བཏང་དད་པ་གི་བློ་སེམས་དེ་ཚོ་དེ་ཡོན་ཏན་གྱི་ངོས་ནས་སངས་རྒྱས་དང་བྱང་སེམས་དེ་ཚོ་ཆེ་ཆུང་ཟེར་བསྡད་ན་ཡང་། དད་པ་དང་མོས་གུས་དེ་ཅིག་སྦྱོང་ས་དེ་ན་ལ་ཐུག་འདི་ཅིག་སྦྱོང་དགོས་ལེ་ཡིན་ན་མྱུར་དུ་མྱུར་དུ་དད་པ་མོས་གུས་དེ་ཚུར་མྱུར་བ་འདྲ་ཅིག་འབྱུང་དགོས་ན། བླ་མ་དེ་ལ་དམིགས་པ་གཏད་ནས་དེ་སྐྱབས་གནས་ཐམས་ཅད་འདུས་པའི་ངོ་བོ་ཡིན། རང་ལ་ལྟོས་ན་ད་ཕྱོགས་བཅུའི་སངས་རྒྱས་ཚང་མ་གི་ཕྲིན་ལས་ཀྱི་གལ་སྲིད་ང་རང་གི་ཐོག་འདི་ན་འབྱུང་ད་གཞི་ཡོད་ན། དེ་ནས་སྡུག་བསྔལ་སྤོང་མཛད་ཀྱི་ལམ་ཐར་པ་ཐོབ་མཛད་ཀྱི་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་ད། ང་རང་གི་ངོ་སྐལ་དུ་གྱུར་པའི་སངས་རྒྱས། སངས་རྒྱས་ཀྱི་མཛད་པ་ཕྲིན་ལས་ཀྱི་གལ་སྲིད་ང་རང་གི་ཐོག་ན་ལ་འོང་ད་གཞི་ཡོད་ན། དེ་ནས་དེ་ཚོ་འབྲེལ་བ་བཟོ་བ་མི་ཚེ། ད་རང་གི་བླ་མ་མ་གཏོགས་མི་འདུག་བསམ་བསམ། དེ་འདྲ་ཞིག་རྒྱུ་མཚན་གྱི་ཐོག་ནས་བསམ་བློ་ཅིག་གཏོང་ལ་ཡིན་ན་རྒྱུ་མཚན་མང་པོ་བསམ་བློ་ཅིག་གཏོང་རྒྱུ་ཡོད་རེད། དེ་ཡིན་དུས་ལས་དེ་འདྲ་བཟོ་ནས་བློ་རྒྱུ་སྦྱོང་འོང་ལ་ཡིན་ན་དད་པ་ཟེར་གྱི་དེ་མྱུར་དུ་སད་རྒྱུ་ཡོད་མཁན་ཅིག་རེད། དེ་ཡིན་དུས་དེ་བྱུང་ན་དེ་ནི་ལུས་སེམས་ལས་སུ་རུང་བ་ཟེར་འདི་རང་ཤུགས་ཀྱིས་སླེབས་འོང་རྒྱུ་ཡིན་དུས་ལས་དེའི་འབྲས་བུ་ལུས་སེམས་ལས་སུ་རུང་བའི་ཤིན་སྦྱངས་དེ་གཞི་ངེས་པར་འབྱུང་དགོས་པས་དེ་ལ་འབད་དེ་དེ་ཡི་ལེ་ལོའི་གཉེན་པོ་ཡིན་པས་རྒྱུད་ལ་སྐྱེ་ངེས་བྱ། དེ་ནས་དམིགས་པ་དེ་ལ་སེམས་གཏད་དེ་སྒོ་གསུམ་གྱི་འཇུག་པ་གཅིག་ཏུ་བསྒྲིམས་ཏེ་དང་པོར་བསྒྲིམས། དམིགས་པ་མེ་ཏོག་གི་སྟེང་དུ་ཡིད་མེད་རླུང་སོགས་དང་དེ་ནས་དང་པོར་བསྒྲིམས། ཧ་ཅང་བསྒྲིམས་དྲགས་ནས་དམིགས་རྟེན་དེ་གི་སྟེང་དུ་སེམས་གཏད་ཆེ་དེ་ཁོ་ན་ད་ག་ལེ་དེ་འདྲ་ཅིག་སྒོམ་ཁོ་ཏུ་ཤེས་ཡོང་ནི་རེད། དབུགས་དེ་ཁོག་སྟོད་ནང་ལ་རྒྱབ་དེ་ལ་འདྲ་དབུགས་ཁ་ནང་དུ་ངར་པོ་ཞིག་ནས་ངང་དུ་གྱུར་འདྲ་དེ་འདྲ་ཅིག་རེད་ཡོང་ནི་རེད། དེ་འདི་ལ་ཧ་ཅང་བསྒྲིམས་དྲགས་ནས་སྟོད་དུ་ཧོབ་པ་སོགས་སུ་སྐྱོན་འབྱུང་ཟེར་བའི་བར་དུ་ཅུང་ཟད་གློད་དེ། དེའི་དམིགས་རྟེན་གྱི་སྟེང་དུ་ཡིད་གཏད་ནས་གཏད་ནས་གཏད་བསྡད་པ་ལ་གཏད་བསྡད་པ་དེའི་ངང་དུ་ལས་མི་བློ་ག་ལེ་གློད་ནས་ཁོ་རང་གིས་ཁོ་རང་ལ་ཕར་ཕར་ལས་འདྲ་ཅིག་བཟོ་ནས་དེའི་ཐོག་ཏུ་ག་ལེ་མི་གློད་ནས་དཔེར་ན་དཔེ་ག་འོང་དུས་རྟ་ཁ་མ་འཐེན་ནས་རྟ་ཁོ་རུ་ཁ་རུ་བསྡད་འོང་ལས་འདྲ། ཆུ་གྲང་མོ་རེག་དགོས་ན། དེ་ནས་ཕར་བཟོ་བཅོས་འགྲོ་དུས་ལ་ཆུ་གྲང་མོ་རེག་མི་འགྲོ་བ། ཆུ་དེ་ཁོ་རུ་ཁ་རུ་ག་འོང་དུས་མེད། ཆུ་རང་ཤུགས་ཀྱིས་གྲང་དང་མེ་འདྲ་ཞིག་ལོག་ངང་དགོས་སོ། དེ་འདི་ཅུང་ཟད་ལ་དེ་གདམས་ངག་གི་དམིགས་པ་མ་བརྗེད་པའི་དྲན་པ་དང་བྱིང་རྒོད་ཀྱི་སྐྱོན་ལ་ལྟ་བའི་ཤེས་བཞིན་གྱི་དྲན་པ་མ་ཉམས་པར་བྱ། གལ་སྲིད་བྱིང་རྒོད་ཀྱི་སྐྱོན་བྱུང་ཚེ་ན་བྱིང་ན་དམ་པའི་ཡོན་ཏན་དྲན་པའི་དགའ་སྤྲོ། སྐྱེས་བུ་དམ་པ་གི་ཡོན་ཏན་སྣ་ཚོགས་པ་དེ་ཚོ་དྲན་ནས་དགའ་སྤྲོ་དང་། རྒོད་ནས་ད་འཇིག་རྟེན་གྱི་ལས་ཀ་འདྲ་མི་འདྲ་སྣ་ཚོགས་བཟོ་དགོས་དུ་དྲན་འོང་ན་འཁོར་བའི་ཉེས་དམིགས་དྲན་པས་སེམས་པའི་གཉེན་པོ་མངོན་པར་འདུ་བྱེད་པ་ནི་སེམས་པ་བྱིང་རྒོད་ཞི་བའི་ཚེ་ན་ཐ་མ་རང་སོར་བཟུང་བ་སྟེ་རྩ་བའི་དམིགས་པ་སྟེ། འདི་ལ་ཞི་གནས་མཇུག་མཐའ་གསུམ་ཟེར། དང་པོ་སྒྲིམ་པ་ནི་ལ་ཐ་མ་རང་སོར་བཟུང་བ། ཐ་མ་རང་སོར་བཟུང་བ་སྟེ་རྩ་བའི་དམིགས་པ་དེ་ཉིད་ཀྱི་སྟེང་ནས་སེམས་པོ་ལ་ཤི་གེ་མ་བཅོས་ལྷུག་པ་དེ་འདྲ་ཞིག་ག་ནས་ཤི་གེ་བའི་ངང་དུ་ས་ལེ་ཧྲིག་གེ་བརྒྱབ་པ་ནི་འདུ་བྱེད་བཏང་སྙོམས་ཞེས་བྱ་བ་དེ་ལྟ་བུའི་གནད་ཤེས་ན་ཉེས་པ་ལྔ་སེལ་བ་དེ་དང་སྤོང་བའི་འདུ་བྱེད་བརྒྱད་ཚང་བ་དེ་ཆབས་གཅིག་ཏུ་མྱོང་བ་ནི་བླ་མ་དམ་པའི་མན་ངག་གོ། དེ་ཡིན་དུས། ད་དེ། དང་པོ་དམིགས་རྟེན་མེ་ཏོག་གི་སྟེང་དུ་བློ་དེ་ཕར་ཅིག་བཞག་དགོས་རེད། དེ་རིམ་བཞིན་རིམ་བཞིན་འདི་ནང་ངོ་བོ་ཙམ་རེད། བློ་མེ་ཏོག་གི་སྟེང་དུ་ཕར་བཞག་དེ་དེའི་ཐོག་ཏུ་ན་ཕར་ལྟ་ལེ་འདྲ་ཅིག་བཟོ། དེ་བཟོ་འོང་དུས་བློ་མེ་ཏོག་གི་སྟེང་དུ་དེ་འདྲ་ཞིག་ཆོ་མེད་གནས་བསྡད་འདུག་གམ། ཡང་མིན་ན་འདྲ་མི་འདྲ་ཁ་རོ། ཕུ་མདའ་ལ་འགྲོ་ཟེར་མི་འདྲ་ལས་བློ་དེ་འགྲོ་བསྡད་འདུག་དེ་ནི་ཤེས་ཙམ་འདྲ་ཅིག་གི་སྟེང་ནས་ལས་བློ་ལྷན་ནེ་དགག་སྒྲུབ་མི་བཟོ་བཅས་བཅོས་མི་བྱ་བ། ཡིན་ནི་མ་ཡིན་པ། སུ་ངེས་སུ་སྒྲོན་མ་ཡིན་འདོད་ན་ཚིག་ཡོད་ནས། འཛིན་མེད་ཡེངས་མེད་རྒྱུན་དུ་ལྟོས་ཟེར་ལས། དེ་ནས་ཆེད་དུ་བལྟས་ནས་དེ་ནས་མངོན་པར་ཞེན་ནས་བཟུང་བསྡད་པ་གི་འཛིན་པ་དེ་ནི་མེད་པ་ལ། ཡེངས་ནས་མ་སོང་བ་ཞིག་དེའི་ངང་དུ་ལྟོས་ཟེར་ནས་དེ་སེམས་འཛིན་མེད་ཡེངས་མེད་རྒྱུན་དུ་ལྟོས། དེ་ལྟ་ན་ཐུགས་ཐིག་ནས། ཆབས་གཅིག་ཏུ་མྱོང་བ་ནི་བླ་མ་དམ་པའི་མན་ངག་གོ། ཨོ་ཡ།